སྐུ་ཞིང་བརྩེ་བའི་དྲ་གྲོགས་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་ཆོས་ཡིན། དེ་རིང་གི་ལེ་ཚན་འདི་ནང་ཡིན་པས་ན་ཡང་བསྐྱར་ཁྱེད་རང་ཚོ་ལ་གཏམ་བཟང་ཞིག་ཞུ་ཡ་འདུག་གཏམ་བཟང་འདི་ཡིན་པས་ན་ཁྱེད་རང་ཚོས་ད་དེ་རིང་གི་བརྙན་ཐུང་འདིའི་རྒྱབ་ཤའི་ཐོག་ནས་གཟིགས་པ་ནང་བཞིན། ད་ཡང་ང་རང་ཚོའི་བོད་ཡིག་དང་འབྲེལ་བའི་ཨ་ནི་གཏམ་བཟང་ཅིག་ཤར་བ། ད་ཉེ་ཆར་ཡིན་པས་ན་ཁྱེད་རང་ཚོས་ཚང་མས་མཁྱེན་པ་ནང་བཞིན་གུ་གལ་ཡིག་སྒྱུར་གྱི་མཉེན་ཆས་དེ་ནང་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་བོད་ཡིག་འདི་འདུག་བྱས་ནས་ཁ་སྣོན་གནང་ཡོད་རེད་པ། སྐད་ཡིག་མང་པོ་བཞག་བྱས། ཨ་ནི་དེ་ནང་བཞིན་གྱི་ད་དེ་རིང་གི་གཏམ་བཟང་འདི་ནང་ག་རེ་འདུག་ལབ་ཡིན་ན། ད་མཉེན་ཆས་གསར་པ་ཞིག་འདུག་པ། འོ་འདི་ནང་ཡིན་པས་ན་ཨ་ནི་ང་རང་ཚོ་བོད་ཡིག་འདུག་བོད་ཡིག་འདི་ཡིན་པས་ན་ད་ཁྱེད་རང་ག་རེ་འཚོལ་སྙིང་བྲོ་བ་ཡིན་ནའི་ལས་ད་མིས་བཟོས་རིག་ནུས་བེད་སྤྱོད་བཏང་བྱས་ཨ་ནི་འཚོལ་འདུག་ཟེར་བ། ཨ་ནི་དེ་རིང་གི་མཉེན་ཆས་འདིའི་སྐོར་ང་རང་ཚོ་ཨ་ནི་འདུག་བྱས་ནས་གཤམ་ལ་གསན་གཟིགས་གནང་ཡིན་ད། དེ་རིང་གི་མཉེན་ཆས་འདི་ད་མིས་བཟོས་རིག་ནུས་ཀྱི་མཉེན་ཆས་འདི་ཨ་ནི་ག་རེ་ཟེར་གྱི་འདུག་ལབ་ཡིན་ན་ཨིན་ཇི་ནང་བཤད་ན་ཀློ་ཌི་རེད་ཤག་རེད་བ། ཨ་ནི་འདི་ཡིན་པས་ན་ད་སྐད་ཡིག་འདྲ་མ་འདྲ་འདི་ནང་ལོགས་ཡོད་ཀྱོག་གི་ད་མཉེན་ཆས་ཅིག་རེད་ཤག་མཉེན་ཆས་འདིའི་ནང་ལོགས་ལ་ཨ་ནི་སྐད་ཡིག་ག་ཚོད་ཞིག་འདུག་ལབ་ཡིན་ན་སྐད་ཡིག་མ་འདྲ་100་ཙམ་ཡོད་རེད། ཁོ་རང་ཚོས་འདུག་བྲིས་གནང་ཤག་རེད་བ། མཉེན་ཆས་འདི་བཟོ་མཁན་སུ་རེད་ཞུས་པ་ཡིན་ན། མཉེན་ཆས་བཟོ་མཁན་དེ་ཡིན་པ་ཡིན་ན་ཨ་ནི་ད་ལྟ་ཨན་ཐྲོ་པིག་ལབ་ཅིག་གི་ཨ་ནི་བཟོ་ཚོང་ཁང་ལབ་པ་ཀམ་པ་ནི་ཅིག་འདུག་ཨ་ནི་ཀམ་པ་ནི་དེ་ནང་གི་ད་མི་སྣ་གཙོ་བོ་གཉིས་ཡོད་མ་རེད་པས། ད་དེ་བཟོས་གནང་མཁན་གྱི་གཙོ་བོ་གཉིས་དེ་ཡིན་པ་ཡིན་ན་ཁོ་དེ་ཡིན་པ་ཡིན་ན་ད་མཉེན་ཆས་དེ་བཟོས་གནང་མཁན་རྒྱབ་ལ་ཕྱག་ལས་གནང་མཁན་གྱི་ད་CEO་ལབ་པ་དཀའ་ལས་རྒྱབ་མཁན་ཡོད་ན་མེད་ན་དེའི་མིང་དེ་ག་རེ་འདུག་ལབ་ཡིན་ན་ཌེ་ནི་ཡལ་ཨ་མོ་ཌའི་ལབ་ཞིག་འདུག་ད་ཡིན་པ་ཡིན་ན་དེ་ཤ་ཨི་ཊ་ལི་ཡན་ཨ་མེ་རི་ཁན་ལབ་འདུག་ག་དངོས་གནས་བྱས་པ་ན་ད་སོ་སོ་མི་རྒྱུད་རེ་བྱས་པ་ན་ཨི་ཊ་ལི་ཡན་གྱི་མི་ཅིག་རེད་ཤག་རེད་བ། མོ་རང་ཡིན་པ་ཡིན་ན་ཨ་ནི་ད་Artificial Intelligence Researchers and Entrepreneurs ལབ་འདུག་ག་ད་ལྟ་Artificial Intelligence མིས་བཟོས་རིག་ནུས་ཀྱི་ད་དེ་འདྲའི་སྒང་ལ་ཨ་ནི་རི་སར་ཅར་ཞིབ་འཇུག་གནང་མཁན་ཅིག་རེད་ཤག་རེད་བ། དེ་ནང་བཞིན་ཨེན་ཊར་པི་རི་ནར་ལབ་ཡིན་ན་ཨ་ནི་ཚོང་པ་ཅིག་རེད་ཤག་མོ་རང་ཡིན་པ་ཡིན་ན། གཞན་པ་དེ་སུ་རེད་འདུག་ལབ་ཡིན་ན་བུ་ཞིག་འདུག་རེད་བ། ཕོ་གསར་དེ་ཡིན་པ་ཡིན་ན་ཌེ་རི་ཡོ་ཨ་མོ་ཌའི་ལབ་ཤག་ཁོ་རང་ཡིན་པ་ཡིན་ན་ལས་དེ་རེད་ཤག་ཨི་ཊ་ལི་ཡན་ཨ་མེ་རི་ཁན། ད་ལྟ་ད་མི་རིགས་ག་ལབ་དགོས་རེད། ད་ཨི་ཊ་ལི་ཡན་བྱས་ཡང་ཨ་རི་ལ་མི་སེར་བྱེད་ཀྱོག་འདྲ་ཞིག་འདུག་ག་འོ་འདྲ་ཤག་ཁོ་རང་གཉིས་གཉིས་ཀ་ལོ་ཨི་ཊ་ལི་ཡན་རེད་ཤག་ཡིན་ནའི་ལས་ཨ་རིའི་མི་སེར་རེད་ཤག་རེད་བ། ཨ་ནི་ཁོ་རང་གི་ཕྱག་ལས་དེ་ག་རེ་འདུག་ལབ་ཡིན་ན་Artificial Intelligence Researcher and Entrepreneur། ད་མོ་རང་གི་ལས་རོགས་ལབ་མ་རེད་པས། ད་ཁོ་རང་གཉིས་གཅིག་པ་རེད་ཤག་རེད་བ། ལས་ཀ་དེ་ཡིན་པ་ཡིན་ནའི་ལས་ཞིབ་འཇུག་བྱེད་མཁན་འདྲ་ད་ད་ལྟ་མིས་བཟོས་རིག་ནུས་ཞིབ་འཇུག་བྱེད་མཁན་ད་ཨ་ནི་ཚོང་པ་རེད་ཤག་ཨེན་ཊར་པི་རི་ནར་ལབ་ན་ཚོང་པ་རེད་བ། ཨ་ནི་འོ་འདི་བྱས་ཨ་ནི་ཁོ་རང་ཡིན་པ་ཡིན་ནའི་ད་ལྟ་ཨན་ཐྲོ་པིག་ལབ་ཞིག་གི་བཟོ་ཚོང་ཁང་ཀམ་པ་ནི་ཅིག་འདུག་ག་འོ་འདིའི་བདག་པོ་རེད་ཤག་ཁོ་རང་གཉིས་ཨ་ནི་བདག་པོ་སྦྱིན་བདག་ལགས་འདི་གཉིས་གཉིས་ཁོ་གཉིས་རེད་ཤག་ཕོ་གསར་དེ་ཡིན་པ་ཡིན་ན་ད་འདིར་ཤག་དགུང་ལོ་44་རེད་ཤག་ད་ལོ་སྤྱི་ལོ་1983་ལ་སྐྱེས་ཀྱོག་རེད་ཤག་ལོ་ཆུང་ཆུང་རེད་ཤག་ད་ཨན་ཐྲོ་པིག་ལབ་ཀམ་པ་ནི་ཞིག་འདུག་ག་བཟོ་ཚོང་ཁང་དེ་ཡིན་པ་ཡིན་ན་2021་ལོར་ད་གསར་དུ་བསྐྲུན་ཀྱོག་གི་ད་མིས་བཟོས་རིག་ནུས་དང་འབྲེལ་བའི་ཨ་ནི་བཟོ་ཚོང་ཁང་ཀམ་པ་ནི་ཅིག་རེད་ཤག་ཟེར་བ། ད་ཀམ་པ་ནི་དེ་ཡིན་པ་ཡིན་ན་ད་གཙོ་ཆེ་ཤོས་དེ་ག་རེ་འདུག་ལབ་མིས་བཟོས་རིག་ནུས་སྒང་ལ་འདུག་བྱས་ནས་ཞིབ་འཇུག་བྱས་ད་དེ་ཁྲོམ་རའི་ནང་མར་བཏོན་ཡ་ཞིག་མེད་པའི་འོ་འདི་སྒང་ལ་རེད་ཤག་ཨན་ཐྲོ་པིག་ལབ་དེ་ཡིན་པ་ཡིན་ན་ཨ་ནི་ག་རེ་བཟོས་འདུག་ལབ་ཡིན་ན་ད་ལྟ་Large Language Models LLMs ལབ་འདུག་ག་འོ་འདི་ཡིན་པ་ཡིན་ན་ཁོང་ཚོས་བཟོས་ཤག་རེད་བ། སྐད་ཡིག་མང་པོ་ཞེ་དྲག་ཡོད་ཀྱོག་གི་ཨ་ནི་མིས་བཟོས་རིག་ནུས་ད་ག་འདྲ་བྱས་ནས་གལ་སྲིད་ཁྱེད་རང་ཀླད་པའི་ནང་དྲི་བ་ཅིག་ཡོད་པ་ཡིན་ན་ད་འོ་འདི་དྲི་བ་ཅིག་ཡོད་པ་ཡིན་ན་ཨ་ནི་འདི་དྲིས་པ་ཡིན་ན་ཨ་ནི་ལམ་སང་ལན་རྒྱག་འདུག་ག་འོ་འདི་འདྲས་ཀྱི་ད་སྐད་ཡིག་མང་པོ་ཞེ་དྲག་ཅིག་གི་ཨ་ནི་ད་བང་མཛོད་བཟོ་ཆོག་ཡོད་མ་རེད་པས། འོ་འདི་འདྲས་ཅིག་བཟོས་ཤག་ཟེར་བ། ཁོང་ཚོའི་ད་ཀློ་ཌི་ལབ་དེ་གི་ཀམ་པི་ཊི་ཊར་ལབ་ན་འགྲན་བསྡུར་བྱེད་མཁན་ཡོད་མ་རེད། ད་ཁྲོམ་རའི་ནང་ཡིན་པ་ཡིན་ན་མང་པོ་ཞེ་དྲག་འདུག་ག་སྔོན་མ་ཡིན་པ་གུ་གལ་ཇི་མི་ནི་ལབ་ད་ད་ལྟ་ཡིན་ན་ཀློ་ཌི་ལབ་དེ་མང་པོ་སླེབས་འདུག་ག་བྱས་ཙང་ཀློ་ཌི་གི་ཨ་ནི་འགྲན་བསྡུར་བྱེད་སར་བྱུང་མ་རེད་པས། ད་འགྲན་རྩོད་པ་ཁོ་ཀམ་པི་ཊི་ཊར་སུ་འདུག་ལབ་ན་OpenAI、ChatGPT དང་གུ་གལ་ཇི་མི་ནི་ལབ་དེ་ཚོ་རེད་ཤག་རེད་བ། ཨ་ནི་Anthropic was founded by former member OpenAI། ད་ལྟ་གོང་དུ་ཞུས་པ་ནང་བཞིན་ཁོ་གཉིས་གཉིས་ཡིན་པ་ཡིན་ན་སྔོན་མ་former members ལབ་ཡིན་ན་སྔོན་མ་ཟུར་པ་ལས་བྱེད་ཟུར་པ་ཡོད་རེད་བ། སྔོན་མ་འདི་ནང་ལས་ཀ་བྱེད་ཡོད་ཟུར་པ་OpenAI ནང་། བྱས་ཙང་ཁོ་གཉིས་གཉིས་ད་ལྟ་Daniel Amodei དང་Dario Amodei ལབ་ཁོ་གཉིས་གཉིས་རེད་ཤག་རེད་བ། OpenAI ནང་ཁོ་གཉིས་ལས་ཀ་བྱས་ཨ་ནི་ལས་ཀ་བྱས་ད་སོ་སོ་ཅིག་མང་པོ་ཤེས་ཀྱི་རེད་བ། ལས་ཁུངས་ཅིག་ནང་ལས་ཀ་བྱས་པ་ན་མང་པོ་ཤེས་ཀྱི་འདུག་ཨ་ནི་སོ་སོ་མར་ཐོན་ཨ་ནི་སོ་སོ་གསར་གཏོད་བྱས་བྱས་ཨ་ནི་ཁྲོམ་རའི་ནང་ཡང་འདི་འདྲ་པོ་འདྲ་པོ་ཞིག་མར་བཏོན། དེ་རིང་ཁ་སང་ཡིན་པ་ན་ཨ་འདྲ་རེད་འདུག་ག་བྱས་ཙང་ཁོ་གཉིས་གཉིས་ཡིན་པ་ན་ད་ལྟ་སྔོན་མ་སྔོན་མ་ལས་ཀ་བྱེད་ས་དེ་ཡིན་པ་ན་ལས་ད་ལྟ་མིས་བཟོས་རིག་ནུས་དང་འབྲེལ་བ་ཡོད་ཀྱོག་གི་འདྲ་རེད་འདུག་ག་བཟོ་ཚོང་ཁང་ནང་ལས་ཀ་བྱས་ནས་མར་ཐོན་སོ་སོའི་ད་ལྟ་དེ་ཨན་ཐྲོ་པིག་ལབ་དེ་ནང་ཀམ་པ་ནི་དེ་ནང་ཀམ་པ་ནི་དེ་འགོ་བཙུགས་བྱས་ཨ་ནི་དེ་བཟོས་འདུག་ག་ག་རེ་ཟེར་ཀློ་ཌི་ལབ་དེ་བཟོས་འདུག་ག་འོ་འདི་རེད་ཤག་2023་ནང་ཡིན་པ་ཡིན་ན་ད་ལྟ་ཨེ་མ་ཛོན་གྱིས་ག་རེ་ལབ་འདུག་ལབ་ཡིན་ན་ཨ་ནི་ of up to 4 billion ཟེར། ཨ་ནི་ད་ཨེ་མ་ཛོན་གྱི་བི་ལིན་4་འདུག་བྱས་ནས་ཁོང་ཚོ་ད་ལྟ་ཀམ་པ་ནི་དེ་ལ་རོགས་སྐྱོར་བྱས་ཞིག་འདུག་བྱས་ནས་ཨིན་ཝེ་སི་མེན་ཊི་ལབ་ཡིན་ད་འགྲོ་སོང་བཏང་ཡ་ཞུ་བ་འོང་འདུག་བྱས་ནས་ཁོང་ཚོས་ཁས་ལེན་བྱས་ཤག་དེ་ནང་བཞིན་གྱི་བི་ལིན་2་commitment from Google། ཨ་ནི་འོང་དེ་རྗེས་ལ་ཨ་ནི་ད་2023་གྱི་དེ་ནང་ལ་ཡིན་པས་ན་ཨེ་མ་ཛོན་གྱིས་བི་ལིན་4་འདུག་བྱས་ནས་ཀམ་པ་ནི་དེ་ལ་ད་འདུག་བྱས་ནས་འགྲོ་སོང་བཏང་གི་ཡིན་ལབ་འདུག་བ། དེ་ནས་དེའི་རྗེས་ཟླ་བ་གཅིག་རྗེས་ལ་ཡང་གུ་གལ་གྱིས་ཡིན་པས་ན་2་བི་ལིན། 2་བི་ལིན་ལབ་ཡིན་ན་ད་འདུག་བྱས་ནས་ཀམ་པ་ནི་དེ་ལ་རོགས་སྐྱོར་བྱེད་ཀྱི་ཡིན་འདུག་བྱས་ནས་ཁོང་ཚོས་འདུག་བྱས་ནས་ཁ་ཆད་བྱས་ཤག 2021་ལོ་ལ་ཨ་ནི་འདུག་བྱས་ནས་བཙུགས་རྒྱུ་ཅིག་རེད་ཤག་རེད་བ། ཨ་ནི་ད་ལྟ་སྔོན་མ་ཨོ་པན་ཨེ་ཨའི་ཟེར་བའི་བཟོ་ཚོང་ཁང་དེ་ནང་གི་ཨ་ནི་ལས་ཀ་བྱེད་མཁན་ད་ཟུར་པ་མི་བདུན་མཉམ་དུ་བྱས་བྱས་2021་ལོར་འདུག་བྱས་ནས་གསར་པ་འདུག་བྱས་ནས་བཙུགས་ཤག་ཨ་ནི་including sibling ད་ལྟ་བུ་ཞིག་དང་བུ་མོ་ཞིག་དང་ཁོ་གཉིས་གཉིས་མིན་ན་ཕ་མ་གཅིག་རེད་ཤག་སྦྱིན་བདག་དེ་ཡིན་ན་including sibling Daniel Amodei དང་Daron Amodei ལབ་འདུག་ཨ། The latter of the whom serve OpenAI Vice President of Research. 2021་ལ་ཡིན་པས་ན་ཁོ་གཉིས་གཉིས་འདུག་རེད་པ། ཁོ་གཉིས་ད་ལྟ་གང་དེ་ཡོད་རྒྱུ་ད་ད་ལྟའི་Claude Anthropic ལབ་དེ་སྦྱིན་བདག་དེ་གཉིས་ཡིན་པས་ན་ཕ་མ་གཅིག་གི་སྤུ་གུ་རེད་ཤག་བྱས་ཙང་ཁོ་གཉིས་གཉིས་2021་ནས་འདུག་བྱས་ནས་འགོ་བཙུགས་ཤག་མི་བདུན་མཉམ་དུ་ལས་བྱེད་ཟུར་པ། ཨོ་པན་ཨེ་ཨའི་ཞེས་པའི་དེ་བཟོ་ཚོང་ཁང་ནང་ལས་ཀ་བྱེད་མཁན་མི་བདུན་མཉམ་དུ་2021་ནས་འདུག་བྱས་ནས་འགོ་བཙུགས། ད་ལྟ་ཆ་བཞག་པ་ཡིན་ན་ལོ་4་ལས་ཕྱིན་འདུག་ཨ་ནི་བཟོ་ཚོང་ཁང་དེ་མིན་ན་གསར་པ་རེད་ཤག་རེད་པ། ད་ལྟའི་ཁྲོམ་རའི་ནང་ཡིན་པ་ཡིན་ན་ཡིན་ནའི་ལས་ཁོང་ཚོའི་ད་རྒྱ་ཁྱོན་ལབ་རེད། ད་དཔལ་འབྱོར་གྱི་ཡོང་ཁུངས་ལབ་རེད། གནས་སྟངས་དེ་མིན་ན་ཧ་ཅང་གི་ཤུགས་ཆེན་པོ་ཅིག་རེད་ཤག་དེའི་རྒྱབ་ལ་ཨེ་མ་ཛོན་དང་གུ་གལ་གཉིས་ཀ་གིས་རོགས་སྐྱོར་བྱེད་ཀྱི་འདུག་ཨ། ཨིན་ཝེ་སི་མེན་ཊི་ད་འགྲོ་སོང་བཏང་འདུག་ཨ། འོང་དེ་ནས་དེ་དཔེ་ཤུགས་ཆེན་པོ་ཡོད་རྒྱུ་ཅིག་རེད་ཤག་ད་ཁྱེད་རང་ཚོ་ཚང་མས་མཁྱེན་གྱི་རེད་པ། འཛམ་གླིང་ནང་ཡིན་པས་ན་དཔལ་འབྱོར་ཤུགས་ཆེ་ཤོས་ཤིག་ཡིན་པས་ན་ད་བཟོ་ཚོང་ཁང་ཡིན་པས་ན་ཨེ་མ་ཛོན་དང་གུ་གལ་དེ་ཚོ་ནི་ཧ་ཅང་གི་ད་ཆེན་པོ་ཞིག་རེད་པ། འོང་དེ་རྒྱབ་ལ་ཡོད་དུས་ཙམ་པ་ཡིན་པས་ན་ཨ་ནི་ཀམ་པ་ནི་དེ་ཡིན་པས་ན་དངོས་གནས་འོ་ར་ད་ཕར་མར་ཤག་རེད་པ། འོང་དུ་བྱས་ནས་ད་2024་ནང་ཡིན་པས་ན་ད་ཉེ་ཆར་ཡིན་པས་ན་ང་རང་ཚོ་ཚང་མས་ད་འདུག་བྱས་ནས་མཁྱེན་པ་ནང་བཞིན་Claude ལབ་དེ་ཡིན་པས་ན་མིས་བཟོས་རིག་ནུས་དང་འབྲེལ་བའི་ཨ་ནི་འདུག་བྱས་ནས་མཉེན་ཆས་ཅིག་རེད་འདུག་ག་མཉེན་ཆས་དེ་ནང་ཡིན་པས་ན་ད་ང་ཚོའི་ངོས་ནས་བེད་སྤྱོད་ག་འདྲས་བཏང་སྟངས་དང་ག་འདྲས་ཁ་པར་ནང་བླུགས་ཡོད་མེད་དེ་ཁྱེད་རང་ཚོ་ལ་ཅིག་ཞུ་བྱས་པ་ཡིན་ན། ད་གལ་སྲིད་ཁྱེད་རང་ཚོ་ད་ལྟ་ཀུ་ཤུ་ཁ་པར་དེ་བེད་སྤྱོད་བཏང་གནང་གི་ཡོད་པ་ཡིན་ན་ད་དང་པོ་ཁྱེད་རང་ཚོས་འདི་ནང་ཐད་དང་App Store། App Store ནང་ཐད་འདི་ནང་ལོགས་ལ་ཡི་གེ་འདི་བྲིས་གནང་དང་CLAUD Claude ལབ་ནས་འདུག་བྲིས་གནང་དང་རེད་པ། Claude by འདི་ཟེར་འདུག་ག་ག་རེ་ཟ། Anthropic ལབ་འདུག་འོ་འདི་ཁྱེད་རང་ཚོས་གདམ་ག་གནང་དང་ཟེར་བ། ཨ་ནི་འདུག་བྱས། དེ་རྗེས་ནས་ཁྱེད་རང་ཚོས་ནི་སོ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 འི་ཁ་པར་ཨང་གྲངས་དང་མིང་དང་དེ་ཚོ་བླུགས་འདུག་པ། བླུགས་ཚར་བའི་རྗེས་སུ་ཡིན་པས་ན་ནི་འདི་ནང་ལོགས་ལ་སོ་སོས་ག་རེ་བྲིས་གནང་ནའི་འགྲིག་འདུག་དཔེ་ཆ་བཞག་པ་ན་དེ་རིང་གི་ཉིན་མོ་རེ་ཞིག་བྲིས་པ་ཡིན་ན་ནི་ཁོང་ཚོས་འདུག་བྱས་ཡང་དེ་རིང་ཉིན་མོའི་སྐོར་རྩོམ་བྲིས་ཀྱི་འདུག་ག་ཨ་ནི་བྱས་ཙང་ཡག་པོ་ཞིག་འདུག་རེད་པ། ངས་དེ་རིང་ནང་བྲིས་པ། དེ་རིང་གི་ཉིན་མོ་བཟང་པོ། ཁྱེད་རང་ལ་ཅི་ཞིག་གི་ཐད་ལ་རོགས་རམ་བྱེད་དགོས་སམ་ཟེར། ངས་བོད་སྐད་ཀྱི་ཐོག་ནས་ཁྱེད་རང་ལ་རོགས་རམ་བྱེད་ཐུབ་པ་དགའ་པོ་བྱུང་ཟེར་ནས་འོང་འདུག་འོང་དེ་རེད་ཤག Greetings in Tibetan ལབ་ཤག་བོད་ཡིག་ཐོག་ནས་ཡིན་པས་ན། ནི། གལ་སྲིད་ཁྱེད་རང་གིས་བོད་ཡིག་ལ་བྲིས་པ་ཡིན་ན་ད། ངས་བོད་ཡིག་ལ་འབྲི་ག་བྱས་པ་འདི་བྲིས་ཤག་ཁོ་རང་ཚོ་བོད་ཡིག་ནི་ཧ་ཅང་ཕྱུག་པོ་དང་ལོ་རྒྱུས་རིང་པོ་ཡོད་པའི་སྐད་ཡིག་ཅིག་རེད། བོད་ཡིག་གི་སྐོར་ལ་ཁྱེད་རང་གིས་གང་ཞིག་ཤེས་འདོད་ཡོད་དམ། དཔེར་ན། བོད་ཡིག་གི་བྱུང་རབས། བོད་ཡིག་གི་དབྱངས་གསལ། བོད་ཡིག་གི་བརྡ་སྤྲོད། དེང་སང་གི་བོད་ཡིག་གི་གནས་སྟངས། དེ་དག་གི་ནང་ནས་གང་ཞིག་སྐོར་ལ་གསལ་བཤད་བྱེད་དགོས་སམ། ཡང་ན་བོད་ཡིག་དང་འབྲེལ་བའི་གནད་དོན་གཞན་ཞིག་གི་སྐོར་ལ་གྲོས་མོལ་བྱེད་འདོད་ཡོད་དམ། སོ་འོང་དེ་ཤག་ཁོ་རང་ཚོས་ད་དེ་ན་ཡིན་པ་ན་ཀློཌ་ལབ་དེ་མཉེན་ཆས་དེ་ན་ཡིན་པ་ན་ད་ཁྱེད་རང་སེམས་ནང་ལ་ག་རེ་བསམ་ནའི་ལས་ག་རེ་བསམ་ནའི་ལས་ཡིན་པ་ན་བྲིས་གནང་དང་འགོ་བརྗོད་བྲིས་གནང་དང་ཨ་ནི་ཁོ་རང་གིས་འདུག་བྱས་ཤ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 ་བྲིས་གནང་འདུག་ཨ། རྩོམ་བྲིས་གནང་འདུག་ཨ། ད་ང་ཚོ་སྔོན་མ་དུས་ཚོད་རེ་ཞིག་བལྟས་པ་ཡིན་ན་ཨ་ནི་རྩོམ་བྲིས་ཡས་ལ་དེ་དངོས་གནས་དཀའ་ལས་ཁག་པོ་ཞེ་དྲག་ཞིག་རེད་བ། མི་མང་པོ་ཅིག་གིས་ སོ་སོ་ད་སློབ་སྦྱོང་ཡག་པོ་མེད་དུས་ཙམ་པ་ཡིན་པས་ན་རྩོམ་བྲིས་ལ་དཀའ་ལས་ཁག་པོ་ཞིག་རེད་པ། ཡིན་ནའི་ལས་དེ་རིང་ཁ་སང་འཕྲུལ་ཆས་ཀྱིས་ཡིན་པས་ན་ཨ་ནི་སྟབས་བདེ་པོ་ཞེ་དྲག་བཟོས་འདུག་ག་ཨ་ནི་ད་སོ་སོ་སེམས་ནང་ག་རེ་བསམ་སྙིང་བྲོ་བས་ན་སྙན་ངག་ཅིག་བྲིས་ལབ་ནས་སྙན་ངག་བྲིས་འདུག་ག་ཨ་ནི་ཅིག་ལོ་རྒྱུས་བོད་ཀྱི་ལོ་རྒྱུས་བྲིས་ལབ་ཡིན་ནའི་བོད་ཀྱི་ལོ་རྒྱུས་བྲིས་འདུག་ཨ་ནི་ག་རེ་སྐོར་བྲིས་ལབ་ཡིན་ནའི་ལས་ཨ་ནི་བྲིས་འདུག་ག་ཨ་ནི་འདི་བར་ལ་ཁོང་ཚོས་ག་རེ་བྲིས་འདུག་ལབ་ཡིན་ན། Claude can make mistakes. Claude ཞེས་པ་དེ་ད་མཉེན་ཆས་ཞེས་པ་འོ་འདི་ནོར་འཁྲུལ་ཡོང་གི་རེད་བཟོ་གི་རེད། Please double check response ལ་ཞེས་ཁྱེད་རང་གིས་ད་ད་ལྟ་རྩོམ་བྲིས་རྒྱུ་ཞིག་འདུག་འོ་འདི་འགྲིག་ད་ཡོད་མེད་འགྲིག་ཡོད་མེད་ཨ་ནི་ཁྱེད་རང་གིས་ཡང་བསྐྱར་སོ་སོའི་ངོས་ནས་བརྟག་དཔྱད་བྱེད། སོ་སོའི་ངོས་ནས་ལྟ་བྱེད་འདུག་བ་ལ་བྲིས་ན་ཤར་བ་འོ་འདིར་ཤ། མཉེན་ཆས་འདི་ངས་ཡག་པོ་ཞེ་པོ་ཅིག་མཐོང་སོང་བ། སྤྱིར་བཏང་གི་ད་ང་རང་ཚོ་ཚང་མ་ལོ་ད་ལྟ་བཙན་བྱོལ་ནང་བཞུགས་མཁན་གྱི་བོད་རིགས་སྤུན་ཟླ་མང་པོ་ཅིག་ཡིན་པ་ཡིན་ན་ཨ་ནི་སོ་སོའི་ངོས་ནས་སྐད་ཡིག་སྦྱང་ཡག་གི་འདོད་པ་ཤུགས་ཆེན་པོ་ཅིག་ཡོད་རེད། ཡིན་ནའི་ལས་ད་ལོ་ཤས་སྔོན་ལ་ཡིན་པ་ཡིན་ན་ད་སོ་སོ་སྦྱང་ཡག་དགོས་བསམ་དེ་ཡིན་ནའི་ལས་ཨ་ནི་འདི་མེད་སྐྱོ་ཞུ་བ། མཐུན་རྐྱེན་མེད་སྐྱོ་ལབ་ནའི་འགྲིག་མི་འདུག་ར་བ། ག་འདྲ་མ་འདྲ་མཉེན་ཆས་རིགས་ཡིན་པ་ཡིན་ནའི་ལས་བོད་ཡིག་ད་དཀའ་ལས་ཁག་པོ་ཞིག་འདུག་བ། བྱས་ཙང་ད་དེ་རིང་ཁ་སང་ཡིན་པ་ཡིན་ན་མཉེན་ཆས་ད་Google Translate Google ཡིག་སྒྱུར་གྱི་མཉེན་ཆས་དེ་ཡིན་པ་ཡིན་ནའི་རེད། ད་ལྟ་Claude ལབ་ཡ་དེ་ཡིན་པ་ཡིན་ནའི་རེད། ཚང་མ་ལོ་ནང་ལ་བོད་ཡིག་འདུག་ག་བྱས་ཙང་ང་རང་ཚོ་ཡིན་པ་ཡིན་ན་སོ་སོའི་དུས་ཚོད་ཞིག་བཏང་གནང་བྱས་ནི་བོད་ཡིག་སྦྱང་གནང་པ་ཡིན་ན་ཆ་རྐྱེན་ཧ་ཅང་གི་འཛོམས་པོ་ཆགས་འདུག་ག་དེ་རིང་ཁ་སང་ཡིན་པ་ཡིན་ན། བྱས་ཙང་ཨ་ནི་སོ་སོའི་ངོས་ནས་ཨ་ནི་བྱེད་མ་བྱེད་དེ་རེད་ཤག་མ་གཞི་དེ་རིང་ཁ་སང་ཡིན་པ་ཡིན་ན་འཚོ་བའི་ཁྲོད་དུ་ཨ་ནི་ལས་སླ་པོ་ཞེ་པོ་ཅིག་ཆགས་བསྡད་འདུག་ག་ཁྱེད་རང་གལ་སྲིད་སོ་སོའི་སེམས་ནང་ལ་ཅིག་སྙན་ངག་ཞིག་བྲིས་ལབ་ཡིན་ནའི་དེ་བྲིས་ཀྱི་རེད་པ། ཨ་ནི་གལ་སྲིད་ཁྱེད་རང་ད་བོད་ཡིག་དེ་ལབ་དང་བོད་ཡིག་གི་བྱུང་རབས་ག་དུས་རེད། བོད་ཡིག་ནི་དབྱངས་གསལ་ག་ཚོད་ཡོད་རེད་ཟེར་དུས་ཤིག་ག་འདྲ་མ་འདྲ་སོ་སོའི་ཀླད་པའི་ནང་དྲི་བ་ག་རེ་ཡོད་པ་ནས་དེ་དྲིས་པ་ཡིན་ན་ཨ་ནི་ཁོས་ལན་ཞིག་རྒྱག་གི་འདུག་ག་འོ་དེ་ཨ་ནི་ང་ཚོ་ད་བོད་ཡིག་གནས་ཚད་སྐྱོ་པོ་ཡོད་སྐྱོ་གི་མི་དེ་ཚོ་ཡིན་པ་ཡིན་ན་ཕན་ཐོགས་ཆེན་པོ་ཡོང་ཡས་ཀྱི་མཉེན་ཆས་ཅིག་རེད་ཤག་བྱས་ཙང་འདི་མཉེན་ཆས་འདི་ཁྱེད་རང་ཚོས་ཞལ་པར་ནང་བླུགས་གནང་པ་ཡིན་ན་ཨ་ནི་བེད་སྤྱོད་ཡག་པོ་ཞེ་དྲག་ཡོད་རེད་བསམ་གྱི་འདུག་ལ། ཨ་ནི་དེ་ནང་བཞིན་གྱི་ཨ་ནི་བོད་ཡིག་གཅིག་པོ་མིན་བྱས་སོ་སོ་ཨིན་ཇི་སྐྱོ་པོ་ཡོད་ནའི་རྒྱ་ཡིག་སྐྱོ་པོ་ཡོད་ནའི་ལས་སྐད་ཡིག་100ཙམ་ཡོད་རེད་ཟེར་ལབ་བྲིས་འདུག་ག་དེ་ནང་ཡིན་པ་ཡིན་ན། བྱས་ཙང་སྐད་ཡིག་ག་འདྲས་ཅིག་ཡིན་པ་ཡིན་ནའི་ལས་ཨ་ནི་སོ་སོའི་ངོས་ནས་སྦྱང་ཡས་ཀྱི་ད་མཉེན་ཆས་ཡག་པོ་འདྲ་ཡོད་དུས་ཙམ་པ་ཡིན་པ་ཡིན་ན་ད་ལྟ་དེ་ཡིན་པ་ཡིན་ནའི་ལས་རིན་མེད་རེད་འདུག་ག་དངུལ་སྤྲད་མི་འདུག་རེད་པ། ད་ལྟའི་ཆ་ནས་ཡིན་པ་ཡིན་ན་གལ་སྲིད་དངུལ་སྤྲད་པ་ཡིན་ན་ཡང་དེ་ལས་ཡག་ག་ཡོད་རེད། ཁོང་ཚོས་འདི་ག་བྲིས་ཤག་བྱས་ཙང་རིན་མེད་རེད་ཤག Google Translate ཡིག་སྒྱུར་མཉེན་ཆས་དེ་ཡིན་པ་ཡིན་ནའི་ལས་རིན་མེད་རེད་པ། བྱས་ཙང་མཉེན་ཆས་ཡག་པོ་དེ་ཚོ་མང་ཆེ་ཅིག་རིན་མེད་ཡིན་དུས་ཙམ་པ་ཡིན་ན་ང་ཚོས་བེད་སྤྱོད་བཏང་པ་ཡིན་ན་ཡག་པོ་ཞིག་འདུག་འདི་ནང་བཞིན་ཁྱེད་རང་ཚོ་ཐུགས་ཁྲལ་གནང་མི་འདུག་ང་ཚོ་ད་འཚོ་བའི་ནང་ཡིན་པ་ཡིན་ན་མཉེན་ཆས་འདྲ་འདུག་ག་རྫུན་མ་འདྲ། གལ་སྲིད་ངའི་མཉེན་ཆས་དེ་ངའི་ཁ་པར་ནང་བླུགས་པ་ཡིན་ན་ཨ་ནི་ངའི་ད་གསང་བའི་ཨང་གྲངས་ད་ག་འདམ་ད་དངུལ་ཁང་ནང་དངུལ་ཏོག་ཙམ་ཡོད་རྒྱུ་ད་ཚང་མ་རྐུ་མ་རྒྱབ་མཁན་གྱི་མཉེན་ཆས་འདྲ་འདུག་ག་ཨ་འདྲས་མ་ཤར་བ། མཉེན་ཆས་དེ་ཡིན་པ་ཡིན་ན་ད་ལྟ་Google དང་Amazon གྱི་འགྲོ་སོང་མང་པོ་ཞིག་བཏང་རྒྱབ་ལ་ཡོད་རྒྱུ་གི་ཀམ་པ་ནི་ཆེན་པོ་ཅིག་རེད་ཤག་ཀམ་པ་ནི་དེ་ཡིན་པ་ཡིན་ན་ལས་ཨ་རི་ལ་འདུག་རེད་པ། ད་ལྟ་San Francisco ལ་ཀེ་ལི་ཧྥོར་ནི་ཡ་ཞེས་པའི་མངའ་སྡེ་དེ་ནང་འདུག་ཀམ་པ་ནི་དེ་ཡིན་པ་ཡིན་ན་ཀམ་པ་ནི་དེ་རྫུན་མ་འདྲ་མ་ཤག་ད་ལེ་ཇིཊ་ལབ་རེད་པ། དངོས་གནས་དྲང་བདེན་གྱི་འདྲའི་མཉེན་ཆས་བཟོ་མཁན་གྱི་ཀམ་པ་ནི་ཡག་པོ་ཅིག་རེད་ཤག་བྱས་ཙང་ཁྱེད་རང་ཚོ་ཐུགས་ལྷོད་ལྷོད་བྱས་ནས་འདི་ཁྱེད་རང་གི་ཞལ་པར་ནང་དུ་མར་བླུགས་གནང་ནས་ལས་ཨ་ནི་སེམས་ཁྲལ་འདྲ་གནང་མི་འདུག་ཨ་འདྲ་མིན་པ་ཡིན་ན་ཡང་ད་ང་ཚོའི་འཚོ་བའི་ནང་ཡིན་པ་ཡིན་ན་ད་རྫུན་མ་བཤད་མཁན་འདྲ་མང་པོ་ཞིག་འདུག་ག་མཉེན་ཆས་ཅིག་ལྟད་མོ་ལྟ་ཡ་མཉེན་ཆས་ཡིན་པ་ཡིན་ན་རེད། ག་རེ་ཅིག་མཉེན་ཆས་འདྲ་མ་འདྲ་འདུག་ག་དེ་འདྲས་ང་ཚོའི་ཁ་པར་ནང་བླུགས་ག་བྱས། ང་ཚོའི་ཁ་པར་ནང་ལ་ད་གསང་བ་ཨང་གསང་བ་ལབ་རེད། ད་ག་ནམ་ན་དངུལ་ཡོད་རྒྱུ་ད་ཚང་མ་ལོ་རྐུ་མ་རྒྱབ་མཁན་འདྲ་མཉེན་ཆས་འདྲ་ཧ་མ་གོ་རྒྱུ་འདྲ་འདུག་ག་ཡང་རྒྱ་མིས་བཟོས་རྒྱུ་མཉེན་ཆས་བཟོ་མཉེན་ཆས་གང་བྱུང་བྱུང་འདྲ་འདུག་ག་འོ་འདྲ་མ་ཤག་ཟེར་བ་ཨ་ནི་ཐུགས་ཁྲལ་གནང་མི་འདུག་ཨ་ནི་ད་ལྟ་Google ནང་ལ་བྲིས་འདུག་ག་ཁོ་རང་ཚོ་ཡིན་པ་ཡིན་ན་ལས་Anthropic ལབ་དེ་ཡིན་པ་ཡིན་ན་ཨ་ནི་ཁོ་རང་ཚོ་ཀམ་པ་ནི་ཆེན་པོ་ཅིག་རེད་ཤག་ཨ་ནི་དེ་Anthropic ལབ་དེ། བྱས་ཙང་ཨ་ནི་འདྲ་རེད་ཤག་ཁོ་རང་ཚོ། ཨ་ནི་སེམས་ཁྲལ་གནང་མི་འདུག་ད་འོ་འདྲ་ཤག་ད་ད་ལྟ་ཆ་ནས་བསམ་བཏང་པ་ཡིན་ན་ད་མིས་བཟོས་རིག་ནུས་人工智能ལབ་པ་རྒྱ་སྐད་ནང་ལབ་པ་ཡིན་ན་ཨིན་ཇི་ནང་ལ་artificial intelligence ལབ་དེ་AI ལབ་དེ་ལབ་དུས་ཙམ་པ་ཡིན་པ་ཡིན་ན་གཅིག་ནས་ཡིན་པ་ཡིན་ན་ང་ཚོའི་འཚོ་བའི་ནང་ཡིན་པ་ཡིན་ན་སྟབས་བདེ་པོ་ཞེ་དྲག་ཆགས་ཡོད་རེད་པ། ད་ལྟའི་ཆ་ནས་དཔེ་ཆ་བཞག་ན་འདི་ག་རེ། མཉེན་ཆས་འདི་ཡིན་པ་ཡིན་ན་ང་ཚོའི་འཚོ་བ་སྟབས་བདེ་པོ་རེ་ཆགས། སྙན་ངག་ཅིག་བྲིས་འོ་བསམ་ནས་ལས་ཅིག་དག་ཆ་ནོར་ཡོང་བསམ་གྱི་སེམས་ཁྲལ་དང་འདྲ་ཅིག་ཡོད་མ་རེད་པ། འདི་ན་དཔེ་བྲིས་བཞག་ཡོད་རེད་པ། ཡིན་ནའི་ལས་ད་བསམ་བློ་གཞན་པ་ཞིག་བཏང་པ་ཡིན་ན་ཡང་མི་མང་པོ་ཅིག་ལས་ཀ་ཤོར་ཡས་ཀྱི་ད་ཅིག་དངངས་སྐྲག་དང་ཞེད་སྣང་ར་ཞིག་འདུག་པ། དཔེ་ཆ་བཞག་པ་ཡིན་ན་ད་སྔོན་མ་རྩོམ་བྲིས་མཁན་ཅིག་ཀམ་པ་ནི་ཅིག་ལ་འདུག་ཡོད་པ་ཡིན་ན་ད་དེ་རིང་ཁ་སང་ཡིན་པ་ཡིན་ན་ཚང་མ་ལོ་མིས་བཟོས་རིག་ནུས་ཀྱི་ཚབ་བྱེད་བྱེད་འདུག་བྱས་ནས་ལས་ཀ་ཤོར་ཡས། ཨ་ནི་ག་འདྲ་མ་འདྲ་འོང་འདྲ་རེད་འདུག་ག། ད་དེ་རིང་ཁ་སང་སྤྱི་ཚོགས་ནང་ཡིན་པ་ཡིན་ན་འདྲ་རེད་ཤག། ད་ཤེས་ཤིང་འདུག་ག། སང་ཉིན་ག་རེ་བྱུང་གི་ཡོད་མེད་ད་དེ། ཨ་ནི་འཕྲུལ་ཆས་ཀྱིས་མིའི་ཚབ་བྱས། སྔོན་མ་ཡིན་པ་ཡིན་ན་བཟོ་གྲྭ་ལབ་ཡིན་ན་དེ་ནང་ལོགས་ལས་ཀ་བྱེད་མཁན་མིས་བྱེད་བསྡད་པ་ལག་པས་བྱེད་བསྡད། ད་དེ་རིང་ཁ་སང་བཟོ་གྲྭ་ལབ་ཡིན་ན་ཚང་མ་ལོ་ད་མིས་བཟོས་རིག་ནུས་ཀྱི་ཚབ་བྱས་བྱས་མིས་བྱས་ཀྱི་ལས་ཀ་དེ་ཚང་མ་ལོ་ཨ་ནི་འཕྲུལ་ཆས་ཀྱིས་བྱེད་བཞག་འདུག་ག། དེ་ནང་བཞིན་གྱི་ད་དེ་རིང་ཁ་སང་ཡིན་པ་ཡིན་ན་ལས་རྒྱ་ནག་དེ་པ་ཡིན་པ་ཡིན་ན་ལས་ད་ལྟ་ཌ་རའི་ཝར་ལབ་ར་མོ་ཊ་བཏང་མཁན་དགོས་མ་དགོས་ཐོག་ནས་ཨ་ནི་མོ་ཊ་རང་སོ་སོ་མདུན་སྟོང་པ་བྱས། མོ་ཊ་དེ་མཉེན་ཆས་བྱས་ནས་མར་ལྷག་བྱས་ཨ་ནི་འགྲོ་དུས་ཙམ་པ་ཡིན་པ་ཡིན་ན་མོ་ཊ་བཏང་མཁན་དགོས་མི་འདུག་ག། དེ་ནང་བཞིན་གྱི་ད་མོ་ཊ་བཏང་མཁན་གྱི་མི་དེ་ཡིན་པ་ཡིན་ན་འཕྲུལ་ཆས་ཀྱི་ཚབ་བྱས་བྱས་ཨ་ནི་མོ་ཊ་བཏང་མཁན་གྱི་ད་ཕྱོགས་སུ་ཡིན་པ་ཡིན་ན་ལས་ཁོ་རང་ལས་མེད་ཆགས་ཡ་གི་དེ་འདྲའི་གནས་སྟངས་ཅིག་སླེབས་བསྡད་འདུག་ག། བྱས་ཙང་གཅིག་ནས་ཡིན་པ་ཡིན་ན་འཕྲུལ་ཆས་ལས་དེ་ཡག་པོ་ད་རེད། ང་ཚོའི་མི་ཚེ་ནང་ལ་སྟབས་བདེའི་འཚོ་བ་རེ་བཟོ་གི་རེད། གཉིས་ནས་བསམ་བཏང་བ་ཡིན་ན་ཡང་ང་ཚོ་མི་སེར་དཀྱུས་མ་དེ་ཚོ་ལ་བརྡབ་གསིག་ཆེན་པོ་ཅིག་རེད་ཤག་བསམ་གྱི་འདུག་རེད་པ། ད་ང་ཚོ་མི་སེར་དཀྱུས་མ་དེ་ཚོ་ཡིན་པ་ཡིན་ན་ལས་ཀ་ཅིག་བརྟེན་བྱས་ཨ་ནི་འཚོ་བ་རེ་ཞིག་སྐྱེལ་བསྡད་དུས་ཡིན་ནའི་ལས་ད་འཕྲུལ་ཆས་ཅིག་གིས་ང་ཚོ་བྱས་ཀྱི་ལས་ཀ་ཚང་མ་ཁོ་ཚོས་བྱས་བཞག་དུས་ཙམ་པ་ཡིན་པ་ཡིན་ན་ང་ཚོ་ལས་མེད་ཆགས་ཡ་གི་ཉེན་ཁ་རེ་ཞིག་འདུག་ཨ། འོང་དེ་སེམས་འཚབ་ཆེན་པོ་རེ་ཞིག་འདུག་ཨ་ས་ཆེ། འོང་ཀྱང་ཤག། ཨ་ནི་དེ་ནང་བཞིན་གྱི་ད་བོད་ཡིག་དང་སྐོར་བཤད་པ་ཡིན་ན་ང་རང་ཚོའི་འཚོ་བའི་ནང་ཡིན་པ་ཡིན་ན་ད་དམིགས་བསལ་གྱི་བཙན་བྱོལ་ནང་ཡོད་པའི་བོད་རིགས་སྤུན་ཟླ་ང་བྱས་ཁྱེད་རང་བྱས་ང་ཚོ་ཚང་མ་ལོ་མཉམ་དུ་ཤུགས་རྒྱབ་བྱས་ཨ་ནི་བོད་ཡིག་སྦྱང་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག། ད་ནི་མཉེན་ཆས་དེ་ཁྱེད་རང་ཚོ་ལ་ངོ་སྤྲོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུ་ཡས་ཡིན། ཨ་ནི་མཉེན་ཆས་དེ་ཡག་པོ་ཞེ་དྲག་འདུག། ཁྱེད་རང་ཚོ་ཞལ་པར་ནང་འདུག་སེ་ཕབ་ལེན་གནང་དང་བེད་སྤྱོད་ཧ་ཅང་གི་ཡག་པོ་ཡོད་ས་རེད་བསམ་བསམ་བློ་ཞིག་འདུག། འོང་ཀྱང་ཤག། ཨ་ནི་ཁྱེད་རང་ཚོ་བརྙན་ཐུང་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཨ་ནི་རྗེས་མའི་ལེ་ཚན་ནང་ཡང་ང་རང་ཚོ་དགའ་དགའ་སྤྲོ་སྤྲོ་ངང་བྱས་ག་ལེ་ཞུ་འོ།